ཐུགས་རྗེ་གནང་། ད་དེ་རིང་དེ་ཚོགས་འདུ་གལ་ཆེན་པོ་དེ་ཁྱེད་རྣམ་པས་ཁོང་དྲུང་ཆེ་དང་འགན་འཛིན་ལྷན་རྒྱས་གཉིས་གཙོས་པའི་དེ་ཕེབས་པའི་སྐུ་མགྲོན་ཚང་མ་ལོག་ལ་ཡ། ཨ་ནི་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་བརྗོད་གཞི་དེའི་ཐོག་ལ་ཡ་ཚོགས་འདུ་ཅིག་དམིགས་བསལ་གནང་། བོད་ཀྱི་བུད་མེད་ཟེར་བྱས། ཨ་ནི་དེའི་ཐོག་ལ་ང་རང་བཅར་ཐུབ་པ་དེ་དགའ་པོ་ཞེ་པོ་ཅིག་བྱུང་། གང་ཞུས་པ་ཡིན་ན་ག་རེ། མི་ཚེའི་གནས་སྟངས་ཀྱི་ཐོག་ནས་སོ་སོའི་འཚོ་བ་གི་ཐོག་ནས་བུད་མེད་ཅིག་ཡིན་པའི་ཆ་ནས་བསམ་བློ་བཏང་སྟངས་ཀྱི་ཕྱོགས་ནས་ཞུས་པ་ཡིན་ནའི། མིའི་སྤྱི་ཚོགས་ནང་ལ་བུད་མེད་ཟེར་མཁན་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་བསམ་བསམ་གྱི་ཡིད་ཆེས་ཡོད་པ་དང་བློ་སྟོབས་ཡོད་པ་དང་ཨ་ནི་དཀའ་ལས་རྒྱབ་ཐུབ་པ་ཅིག་བྱུང་མེད་འགྲོ་བསམ་པའི་ང་རང་རེ་བ་ཡོད། བྱས་ཙང་དེ་འདྲས་སོང་ཙང་ད་རེས་དེ་འདི་སྔོན་ལ་ཡ་ང་ཚོ་ཡི་གེ་འགྲེམས་སྟོན་ཁང་ལ་ཡ་ཁྲིད་གནང་བྱས་ནས་བུད་མེད་ད་སྔ་མོ་བགྲེས་པ་ཚོས་སྐུ་ལས་ག་ཚད་བསྐྱོན་ཡོད་མེད། བློ་སྟོབས་ག་ཚད་གནང་ཡོད་མེད། ད་དེ་དུས་ལ་བབ་པའི་ག་རེ་གནང་ཡོད་མེད་དེ་གས་དེ་གཅིག་བྱས་ཡོང་དུས་ཙམ་པ། དངོས་གནས་དྲང་གནས་སོ་སོས་ཡིད་ཆེས་བྱས་པ་དེ་ནོར་མི་འདུག་ཨ་བསམ་བསམ་རེ་གཅིག་དང་། ཨ་ནི་ཁོང་རྣམ་པ་ལས་བུད་མེད་ཅིག་ཡིན་པའི་ཆ་ནས་སྤོབས་པའི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་བོད་ཀྱི་མི་རིགས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཨ་ནི་སོ་སོའི་མི་ཚེ་དཔེ་ད་བློས་བཏང་བྱས་དེ་འདྲས་གནང་ཤག་དཔེ་ལ་ཨ་བསམ་བསམ་རབ་ཅིག་དེ་འདྲས་ང་ཚོར་བྱུང་། བྱས་ཙང་དེ་ང་རྣམ་པ་ཚོ་མཉམ་དུ་དེ་རེ་ཅིག་ཡང་ཞུ་རྩིས་བྱས་ན་བསམ་བྱུང་། ག་དུས་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་སོ་སོ་བོད་པ་ཅིག་ཡིན་པ་དེ་ངས་རྩ་བ་ཉིད་ནས་བརྗེད་ཀྱི་མེད། ད་ག་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་བུད་མེད་ཅིག་དེ་གཉིས་གཉིས་བསྡོམས་པའི་ཆ་ནས་བོད་དེ་གནས་སྟངས་ག་པར་ཆགས་བསྡད་འདུག་དེ་རེད། ང་བོད་པའི་བུད་མེད་ཅིག་ཡིན་ཟེར་ལབ་ཆོག་གི་འགྲིག་གི་འདུག་གས། བོད་པའི་བུད་མེད་དེ་དེ་རིང་རྐང་པ་བཙུགས་ས་ས་ཆ་ག་འདྲས་ཅིག་སྒང་ལ་བཙུགས་བསྡད་དོ། བྱས་ནས་ག་དུས་ཡིན་ནའི་བསམ་བློ་འཁོར་བསྡད་མཁན་ཅིག་ཡིན། བྱས་ཙང་དེ་འདྲས་སོང་ཙང་དེ་རིང་དེ་དངོས་གནས་དྲང་གནས་ཤེས་ཡོན་ཡོད་པ། ད་ག་ནང་བཞིན་འཇོན་ཐང་ཡོད་པའི་གཞོན་སྐྱེས་ཕོ་མོ་མང་པོ་འདུག་དེའི་ནང་ནས་བུད་མེད་མང་པོ་འདུག་དེ་ཚོ་བྱས་ནས་དངོས་གནས་སོ་སོའི་ད་དུ་ཞུས་ན་འགྲིག་གི་ཡོད་ན་མེད་ན་མ་གཏོགས་སོ་སོའི་བུ་མོ་ནང་བཞིན་གྱི་ཨ་ཙི་འགྲིག་ག་བསམ་པའི་སེམས་ལ་དགའ་ཚོར་ཞེ་པོ་ཅིག་བྱུང་། བྱས་ཙང་ངས་འདི་གཅིག་ཞུ་ཡ་ལ་ང་གཅིག་པོ་མ་རེད། ང་ཚོའི་སྤྱི་ཚོགས་ནང་ལ་ག་དུས་ཡིན་ནའི་ཅིག་མི་རབས་གསར་པ་ལ་ཡ་ཡིད་ཆེས་བློས་འགེལ་རེ་བ་དེ་གས་བྱས་ནས་རྒྱབ་བསྡད་མཁན་མང་པོ་ཞེ་པོ་ཡོད་རེད། བྱས་ཙང་དེ་གས་སོང་ཙང་རྣམ་པ་ཚོ་ཡིན་ནའི་དེ་ཐུགས་ལ་བཞག་པའི་ཐོག་ནས། ཨ་ནི་ང་ཚོ་ལ་རེ་བ་རྒྱག་གི་ཡོད་རེད། ང་ཚོའི་བྱེད་དགོས་རེད། ང་ཚོ་ཡིན་ནའི་བོད་པ་རེད་དགོངས་བྱས་ནས་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གནང་རོགས་གནང་ཨ་ཟེར་བྱས་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡིན། ད་དེ་ནས་བུད་མེད། བོད་ཀྱི་བུད་མེད་ཟེར་བཀའ་གནང་པ་སོང་ཙང་བུད་མེད་ཀྱི་ཐོག་ལ་རོབ་ཙམ་ཅིག་བཀའ་འདྲི་ཞུས་པ་ཡིན་ན། ད་ངའི་ལོ་རྒྱུས་མི་ཚེའི་ལོ་རྒྱུས་ནང་ལ་ཅིག་ད་ལྟ་དེ་ནས་མར་བཀའ་གནང་བ་ནང་བཞིན་ངས་ཆབ་ཆབ་མང་པོ་ཅིག་བྱས་པ་དེ་གས་དེ་སྐོར་མར་བཀའ་གནང་སོང་། ང་དེ་ཚོའི་གྲས་གང་ག་བདེན་པ་རེད་བྱས་པ་ཡིན། ཡིན་ནའི་ངས་འཇོན་ཡོད་བཏང་ཡོད་ཞེ་པོ་ཅིག་བྱས་ཡོད་ཟེར་ནས་གས་བསམ་གི་མི་འདུག་ཕྱི་བལྟས་ལོག་དུས་ཙམ་པ་ང་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་བོད་པ་ཅིག་ཡིན་པའི་ཆ་ནས། དངོས་གནས་བཙན་བྱོལ་ནང་ལ་མི་ཚེ་འདི་འཕྲོ་བརླག་ལ་བཏང་མེད་ཨ་བསམ་བསམ་གི་དེ་འདྲས་ཀྱི་སོ་སོ་ལ་གཤིས་ཀ་ལ་མ་ལ་ཡ་ཨ་ནི་ཚོར་བ་ཡག་པོ་བྱུང་གི་འདུག་བ། བྱས་ཙང་འདི་ངས་གལ་ཆེན་པོ་ཞེ་དྲག་རེད་བསམ་གི་འདུག་ང་ཚོས་མི་ཁ་ཤས་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ནས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཧོབ་ཁ་ལ་ཐོན་ཡ་ད་ཁག་པོ་ཞེ་དྲག་རེད། ཐོན་གི་མ་རེད་ཟེར་ནས་ལས་སུ་ཅིག་གིས་ཐག་ཆོད་ཐུབ་གི་མ་རེད། ཡིན་ནའི་དེ་ཚོའི་ཐོག་ལ་ཡ་མུ་མཐུད་ནས་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཤག་ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འགྲེམས་སྟོན་ཁང་རེད། དེ་འདྲ་མ་གསུང་བཤད་གནང་ཡ་རེད། གང་ག་ཕར་བྱས་ཚུར་བྱས་གང་ག་བོད་པའི་ཆོས་དང་རིག་གཞུང་བོད་མི་རིགས་ཨ་ནི་བོད་རྒྱལ་ཁབ་འདི་སྒང་ལ་ཟག་ཡོང་གི་འདུག་ག་བྱས་ཙང་དེ་འདྲ་སོང་ཙང་དེ་ཚོའི་ཐོག་ལ་ཡ་དགོངས་པ་བཞེས་དུས་ད་རང་ཞོགས་ཀས་གཟིགས་སྐོར་ལ་ཡ་ཁྲིད་གནང་དུས་ལས་བསམ་བློ་ད་ག་རང་འཁོར་བྱུང་། དངོས་གནས་དྲང་གནས་ལོ་རྒྱུས་ལྡན་པའི་རྒྱལ་ཁབ། ལོ་རྒྱུས་ལྡན་པའི་མི་རིགས། ལོ་རྒྱུས་ལྡན་པའི་བུད་མེད་ཟེར་མཁན་དེ་དེ་གས་དེ་རེད་འདུག་ག་བསམ་ས་རེ་བྱུང་། བྱས་ཙང་དེ་འདྲས་སོང་ཙང་ད་ད་ནི་ལྷན་རྒྱས་ཚོ་ལ་ཡིན་པ་ཡིན་ནའི་ཁོང་རྣམ་པའི་ག་རེ་ཟེར་རེད། ད་ཞབས་རྗེས་འོག་ལ་ཡ་ང་ཚོ་ཐད་བྱས་ནས་ཨ་ནི་དེ་སྐུ་ལས་ཧུར་ཐག་པ་ཐག་སྐྱོན་གནང་དགོས་ཡ་དེ་གལ་ཆེན་པོ་འདུག་ག་ཨ་ནི་ད་ག་ནང་བཞིན་གྱི་སྐུ་ལས་སྐྱོན་པ་ལ་སྐྱོན་སྟངས་རེད། སྔ་མོ་ང་ཚོ་བཙན་བྱོལ་ནང་དང་པོ་ཕེབས་དུས་ཙམ་པ་ངའི་མི་རབས་རྒན་པ་རྣམ་པ་ཚོས་དངོས་གནས་དྲང་གནས་སྐད་གཅིག་མ་གཏོགས་མ་མཁྱེན་མཁན་ཁེངས་བསྡད་ཡོད་རེད་པ། ད་ག་ནང་བཞིན་ཡི་གེ་གཅིག་མ་གཏོགས་བྲིས་མ་ཤེས་མཁན་ཁེངས་བསྡད་ཡོད་རེད། དེའི་ནང་ནས་སོ་སོའི་ཡི་གེ་བྲིས་ཀློག་མ་ཤེས་པ་ཡི་ཁེངས་བསྡད་ཡོད་རེད་པ། བྱས་ཙང་དེ་འདྲ་སོང་ཙང་དེའི་སྐབས་དང་རྩིས་བྱས་ན་ད་ལྟ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་། ང་ཚོའི་བཙན་བྱོལ་གཞུང་གི་བཀའ་དྲིན་ལ་བརྟེན་ནས་ད་རེས་དངོས་གནས་དྲང་གནས་ང་ཚོ་བོད་པའི་ནང་ལ་ཡི་གེ་བྲིས་ཀློག་མ་ཤེས་མཁན་སུ་ག་ལྷག་མེད་པ། ད་ག་ནང་བཞིན་གྱི་ཕྱི་རྒྱལ་སློབ་གྲྭ་ཁག་མཐོ་རིམ་སློབ་གྲྭ་ཁག་ལ་ཐེབས་པ་ཡིན་ནའི་ཐེབས་ཡག་གི་གོ་སྐབས་རག་གི་ཡོད་རེད། བོད་པ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་ཨ་ནི་དངོས་གནས་དྲང་གནས་བོད་པ་ནས་མི་ཁྱད་ཆོས་སྟོན་མཁན་མང་པོ་འདུག་བ། ང་ཚོ་རྟག་པར་ཞིག་ཉན་བསྡད་ཀྱི་ཡོད། ཨ་ཙི་འགྲིག་ག་བསམ་ས་རེད། སྤུ་གུ་དེས་དེ་འདྲས་ཅིག་བྱས་ཤག་བུ་མོ་དེ་ལ་བྱ་དགའ་དེ་འདྲས་ཅིག་རག་ཤག་དེས་དེ་འདྲས་ཅིག་བྱས་ཤག་ཟེར་རོ། དེ་འདྲས་གོ་དུས་ཙམ་པ་སོ་སོའི་ནང་མི་ནང་བཞིན་གྱི་དགའ་ཚོར་སྐྱེ་གི་འདུག་བ། བྱས་ཙང་དེ་ཚོའི་གྲས་ཡིན་པ་ཡིན་ནའི་ང་ཚོ་སྤོབས་པ་ལྡན་པ་གནང་ཆོག་གི་འདུག་ད་ཕར་བལྟས་ཚུར་བལྟས་ངས་ཞུ་གི་མ་རེད། རྣམ་པ་ཚོས་གཟིགས་ཀྱི་རེད། རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ང་ཚོ་ལས་ལྷག་ག་གོ་སྐབས་བྱས་པ་ཡིན་ན་དེ་ལས་ལྷག་ག་མི་འདུག་ཨ། བྱས་ཙང་དེ་འདྲས་སོང་ཙང་ང་ཚོ་རང་བཙན་ཡོད་མ་རེད། ད་ལྟའི་ཆ་ནས་རྒྱལ་ཁབ་མེད་ཟེར་བསྡད་ཡོད་རེད། ཕྱི་ལ་ཡ་སོ་སོའི་གཞུང་བཙུགས་བྱས་ནས་མི་རིགས་ལ་བདག་པོ་རྒྱབ་བྱས་རུག་རུག་བྱས་ནས་བཞུགས་ཡོད་རེད། དེ་ལ་དཔག་པའི་ང་ཚོ་ད་ལྟ་ཡོད་བཞིན་པ་དེ་ཚོ་ཧ་ལས་པའི་དངོས་གནས་སུ་དང་སུ་ཡིན་པ་ཡིན་ནའི་འགྲིག་ག་བསམ་བསམ་རེད་ཅིག་དགྲ་དགའ་བ་གཉེན་སྡུག་པ་ཟེར་ཡ་དེ་ཕར་བཞག་བྱས་དངོས་གནས་དྲང་གནས་རྒྱ་མིས་བལྟས་པ་ཡིན་ན། ཨ་ཙི་ད་དེ་ཚོ་ལག་འཁྱེར་ཨ་ཡོང་བསམ་བསམ་རེད་ཅིག་སོ་སོ་གཉེན་ཚོས་གཟིགས་པ་ཡིན་ན་འགྲིག་ག་ང་ཚོ་ཤི་ས་མ་རེད་ད། ང་ཚོ་དངོས་གནས་དྲང་གནས་ལག་འཁྱེར་ས་མ་རེད་བསམ་བསམ་གྱི་བསམ་བློ་ཅིག་ཆགས་བསྡད་འདུག་ཨ། བྱས་ཙང་དེ་འདྲ་སོང་ཙང་། ཕྱོགས་ཡོངས་ནས་ཞུས་པ་ཡིན་ན་ང་ཚོའི་རྩ་དོན་ཐོག་ལ་ཡ། ང་ཚོ་གང་ག་ལོག་གི་རྩ་དོན་དེ་ག་རེ་ཡིན་པའི་ཐོག་ནས་ངོ་ཤེས་པ། རྩ་དོན་ཐོག་ལ་ནུས་ཤུགས་བསྒྲིལ་བ་ཡིན་ན་དེ་གི་ལག་ཆ་དང་མ་སོང་ན་ག་རེ་ཡིན་པ། དེ་ཕོ་མོ་གཉིས་མ་ཚད་ཆོལ་ཁ་ཆོས་ལུགས་ཚང་མ་མཉམ་དུ་ལ་ཡ་བྱས་ནས་བྱས་པ་ཡིན་ན། ང་ཚོ་གྲུབ་འབྲས་ཡོང་ཡོང་བ་རེད་བ། བྱས་ཙང་དེ་བྱེད་དུས་དེ་གལ་ཆེ་བོ་ཆགས་ཀྱི་འདུག་ད་དེ་ནས་དམིགས་བསལ་བུད་མེད་ཀྱི་ཐོག་ལ་ཞུས་པ་ཡིན་ན། ད་ད་ཅི་ངའི་སྐོར་ལ་ཡ་ཅིག་བྱས་པ་རེད། མ་བྱས་པ་རེད། མང་པོ་ཅིག་ཁ་ནང་སུ་དེ་ཚོ་དངོས་གནས་རེད། ཡིན་ནའི་ང་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་རྣམ་པ་ཚོ་ལ་ཡ། རྩ་བའི་རྣམ་པ་ཚོས་མཁྱེན་གྱི་རེད། མཁྱེན་གྱི་ཡོད་ཤག་ཡིན། མཁྱེན་པའི་ཡིད་ཆེས་ཡོད། སོ་སོས་ཕྱག་ལས་ག་རེ་གནང་པ་ཡིན་ནའི་ཕྱག་ལས་དེ་ངོ་ཤེས་པའི་ཐོག་ནས་སོ་སོའི་བློ་སྟོབས་ཅིག་བསྣམས་བྱས། ང་དེ་ལས་ཀ་དེ་བྱེད་ཀྱི་ཡིན། དེ་བྱས་ན་རྒྱུ་མཚན་དེ་འདྲས་ཅིག་འདུག་དེ་ངས་བྱེད་ཐུབ་ས་རེད་བསམ་པའི་བློ་སྟོབས་ཅིག་བསྣམས་བྱས་ཐེབས་པ་ཡིན་ན་ལམ་ཁ་འགག་ཡ་ཡོད་མ་རེད་བསམ་གྱི་འདུག་རྩ་བ་ཉིད་ནས་འགག་གི་མ་རེད། སོ་སོ་ག་པར་ཡིན་ནའི་ག་རེ་གནང་པ་ཡིན་ནའི་གནང་ཐུབ་ཀྱི་རེད་བསམ་གྱི། བྱས་ཙང་དེ་ཐུགས་ལ་བཞག་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཆ་ནས་བྱས་པ་ཡིན་ནའི། ད་སྔ་མོའི་ལོ་རྒྱུས་དེ་གས་དེ་ཕར་གཡུག་བཞག་དེང་སང་སྤྱི་ཚོགས་ཀྱི་གནས་སྟངས་དེ་གཟིགས་པ་ཡིན་ན། དངོས་གནས་དྲང་གནས་ཕོ་མོ་གཉིས་ཀྱི་ཤེས་ཡོན་ལ་ཡ་ངོས་ལེན། མཉམ་དུ་ན་འཇོན་ཐང་ལ་ཡ་ངོས་ལེན་འདྲ་འདྲ་གནང་བྱས་ནས་ཕེབས་བསྡད་པ་ཅིག་ངས་མཇལ་གྱི་འདུག་བྱས་ཙང་དེ་འདྲས་སོང་ཙང་དེ་འདྲའི་སྐབས་ལ་ཨ་ནི་རྣམ་པ་ཚོས་ཕར་བལྟས་ཚུར་བལྟས། ཕ་གི་ལ་འདི་འདུག་འདི་ལ་འདི་འདུག་འདི་རག་ཡ་ལ་དེ་འདྲས་ཅིག་བྱེད་ཀྱི་འདུག་ཡིན་ནའི་ང་ཚོའི་དེའི་ནང་ལ་ཡ་དེ་འདྲས་ཅིག་འདུག་ཨ། དེ་ལ་ཡ་བདག་པོ་ཡག་པོ་ཞིག་བརྒྱབ་ཐུབ་པ་ཡིན་ན། ང་ཚོ་སྣང་དག་མི་འདུག་བསམ་བསམ་གྱི་དགོངས་པ་བཞེས་དགོས་ཀྱི་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་མཚམས་མཚམས་ཡང་ང་ཚོ་སོ་སོ་ལ་ནོར་ཡོད་པ་དེ་ཧ་མ་གོ་བ་བྱས་ཕྱི་ལ་ལྟ་དྲགས་ན་ཡང་ཆོ་མེད་པའི་ག་རེ་ཟེར་དགོས་རེད། རྐྱེན་དེ་འདྲས་ཡོང་སྲིད་པ་ཅིག་འདུག་ག་བྱས་ཙང་དེ་འདྲས་སོང་ཙང་གལ་ཆེ་ཤོས་དེ་ངས་སྙིང་ཐག་པ་ནས་ཞུ་ཡ་གང་ཡིན་ཟེར་ན། བོད་པའི་བུད་མེད་ཟེར་མཁན་དེ་ལ་དངོས་གནས་དྲང་གནས་བློ་སྟོབས་ཡོད་རེད་ད། བློ་སྟོབས་འདུག་ག་ད་ག་ནང་བཞིན་ལས་ཀ་བྱས་པ་ཡིན་ན་འཇོན་ཐང་ཡོད་རེད་ད། དེ་ཡིད་ཆེས་གནང་ཆོག་པ་ཞིག་འདུག་ཟེར་ནས་ངས་ཁས་ལེན་ཅིག་ཞུ་ཆོག་གི་ཡོད། གང་ཟེར་ན་བུད་མེད་འདྲ་མི་འདྲ་ག་ས་ག་ང་ཚོ་མཇལ་གྱི་ཡོད་རེད། སྤྱི་ཚོགས་འདྲ་མི་འདྲ་མཐོང་གི་ཡོད་རེད། གཞན་དག་སྤྱི་ཚོགས་ལ་འགྲིག་ཤག་འགྲིག་མི་འདུག་སྐྱོན་རེད་མ་རེད་ཟེར་ནས་ཞུ་ཡ་ག་གེ་མེད། ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལྟ་དུས་ཙམ་པ་དངོས་གནས་དྲང་གནས་ཕོ་མོ་འདྲ་མཉམ་གྱི་ཡོན་ཏན་ལ་ཡང་ངོས་འཛིན་ཡོད་པ། ཕོ་མོ་འདྲ་མཉམ་གྱི་གོ་སྐབས་གནང་བ། དེ་ཚོའི་གྲས་དངོས་གནས་དྲང་གནས་ད་ལྟའི་ང་ཚོའི་བཙན་བྱོལ་ལ་བྱོན་གནང་བྱས་ལུགས་སྲོལ་གསར་པ་དེ་ཚོ་བཟོས་གནང་བ་དེ་བྱས་ནས་དངོས་གནས་དྲང་གནས་ཡག་པོ་ཞེ་དྲག་འདུག་ག་ཟེར་དེ་ང་ཚོ་དགའ་ཚོར་དགོས་ཀྱི་རེད་ཤག་ད་ག་ནང་བཞིན་བུད་མེད་རྣམ་པ་ཚོ་ལ་ཆ་བཞག་པ་ཡིན་པ་ཡིན་ནའི་ག་རེ་གནང་ནའི་འཇོན་གྱི་རེད། དེའི་ནང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་བུད་མེད་ཟེར་མཁན་དེ་སྙིང་རྗེ་གི་ཨ་ནི་བྱང་སེམས་དང་སྙིང་རྗེ་ཡོད་པའི་ཨ་ནི་ག་རེ་ཟེར་གང་ཟག་ཅིག་ལ་ཆ་བཞག་གནང་གི་འདུག་བ། དེ་ཡང་ང་ཡིད་ཆེས་100%ཡོད། དཔེར་ན་ཆ་བཞག་ན། ནང་མི་ཅིག་ཡོད་པ་བྱས་སྤུ་གུ་ཅིག་འཚར་ལོངས་བྱེད་དགོས་བྱུང་ན་ཨ་མ་ལགས་གནང་བ་ནང་བཞིན། པཱ་ལགས་ཐབས་ཤེས་དེ་གནང་གི་རེད་གནང་གི་རེད། དེ་ལས་གནང་ཐུབ་ཀྱི་མི་འདུག་ཨ། དེ་གནང་མ་ཐུབ་ཡ་གང་ཟེར་ན་ང་ཚོ་སྐྱེས་པའི་མཉམ་དུ་ལ་སྐྱེས་བཞག་པའི་ཡོན་ཏན་དེ་ཡོད་ཙང་། དེ་ཡི་བྱང་སེམས་དང་བྱམས་སྐྱོང་གནང་ཡག་གི་དེ་ཡོད་ཙང་ཨ་ནི་ཚགས་ཚུད་པོ་བྱུང་གི་རེད་བ། བྱས་ཙང་དེའི་ཡོན་ཏན་དེ་ཚོ་ལ་སོ་སོ་ཡོད་བསམ་པའི་དེ་ལ་ཡ་གཅེས་པོ་བྱས་ནས་དངོས་གནས་དྲང་གནས་ཕར་བེད་སྤྱོད་བཏང་གནང་དགོས་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་ ཡང་ང་རྟག་པར་ཅིག་དེ་བྱེད་བསྡད་དགོས་ཀྱི་འདུག་ཁོས་བྱེད་ཀྱི་མི་འདུག་ཨ་ནི་ཆོག་མི་འདུག་ཟེར་ཡ་བཟོ་འདྲ་བྱས་པ་ཡིན་ན་ང་ཚོའི་ཡོན་ཏན་དེ་འཕྲོ་བརླག་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་སོང་ཙང་དེ་ཚོའི་གྲས་ཡིན་ནའི་ཐུགས་ལ་བཞག་གནང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་མིའི་སྤྱི་ཚོགས་ཟེར་མཁན་དེ་ག་རེ་བཤད་ནས་མ་བཤད་ནས། ནང་མི་གཅིག་ནས་འགོ་ཚུགས་ཀྱི་འདུག་བ། ནང་མི་འདི་ཧྲ་ཏག་ཏག་ཅིག་དང་ཡག་པོ་ཅིག་ཡོང་ཡ་དེ་ཨ་ནི་ཕ་མ་གཉིས་ལ་འགན་ཡོད་རེད་བ། ཕ་མ་གཉིས་ཀྱི་ནང་ནས་ཨ་ནི་ཨ་མ་ལགས་འགན་དེ་འགན་དེ་བསྐུར་བཞག་པ་མིན་པ་བྱས། དེ་ངས་ཡག་པོ་ཅིག་བྱེད་ཐུབ་ས་རེད། ངས་བྱས་པ་ཡིན་ན་ཕན་དེ་ཐོགས་ས་རེད། བྱས་ཙང་ང་རས་བྱས་བཞག་གོ་བསམ་བསམ་བྱས་ནས་བྱས་པ་ཡིན་ན་ང་ཚོ་ནོར་ཡ་རྩ་ནས་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་གས་དེ་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་ཕྱིའི་ཡོན་ཏན་དེ་གས་དེ་ད་ལྟའི་ཆ་ནས་ཡིན་པ་ཡིན་ནའི། གོ་སྐབས་ག་ས་ག་ནས་བསྐྲུན་གནང་གི་ཡོད་རེད། དེ་ལ་དཔག་པའི་གོ་སྐབས་ལེན་བྱས་ནས་ལེན་ཐུབ་ནས་ག་ས་ག་ལ་ད་འབུར་ཐོན་གྱི་འདུག་ཨ། དཔེར་ན་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་བུད་མེད་མང་པོ་བོད་པའི་བུད་མེད་མང་པོ་འབུར་ཐོན་བྱས་ནས་ང་ཚོ་མཁྱེན་པ་མང་པོ་ཡོད་པ། ད་ག་ནང་བཞིན་ཕྱི་རྒྱལ་གཞུང་གི་ནང་ལ་ཡ་སླེབས་བསྡད་པ་དེ་འདྲ་ཡི་འདུག་ཨ། བྱས་ཙང་དེ་ཚོའི་གྲས་ཡིན་པ་ཡིན་ན་ང་ཚོའི་འཇོན་ཐང་འདི་དང་བློ་སྟོབས་འདི་ད་ག་རང་ནས་ཧ་གོ་ཡོང་གི་འདུག་ཨ། དེ་ཧ་གོ་བའི་ཐོག་ནས་ཨ་ནི་སོ་སོས་ག་རེ་བྱེད་ཐུབ་པ་དེ་ཧུར་ཐག་པ་ཐག་བྱས་པ་ཡིན་ན། ཨ་ནི་ཐུབ་པའི་ཞེ་དྲག་བཟོ་གི་རེད་བསམ་གྱི་འདུག་བྱས་ཙང་དེ་གས་དེ་ཐུགས་ལ་བཞག་ན་ཨ་ནི། ད་སྤྱིར་བཏང་ངས་ཞུ་གི་མ་རེད། རྣམ་པ་ཚོས་མཁྱེན་གྱི་རེད། ང་ཚོའི་རྩ་དོན་གྱི་འཐབ་རྩོད་ཀྱི་གཞི་རྩ་དེ་ག་པར་གནས་བསྡད་ཡོད་མེད་ང་ཚོས་མཁྱེན་གྱི་ཡོད་རེད་བ། ད་དེ་རིང་ང་ཚོའི་འགྲེམས་སྟོན་ཁང་གི་ག་རེ་ཟེར་རེད། གོ་སྒྲིག་ཞུས་གནང་བའི་མཛད་སྒོ་གཅིག་ལ་ཡ་ཆབ་སྲིད་སྐད་ཆ་དེ་བཤད་བཞག་པ་གང་ཡང་མེད། ཡིན་ནའི་ང་རའི་ཡིད་ཆེས་བྱེད་ཡ་ལ་ང་ཚོའི་མི་ཚེ་ཁོ་ར་ཆབ་སྲིད་ནང་ལ་བསྐྱལ་བསྡད་ཡོད་དུས་ཆབ་སྲིད་ཟེར་ནས་ལོགས་ཀ་ག་གེ་མི་འདུག་བསམ་གི། This is our life རེད་བ། ང་ཚོ་we are not getting into unnecessary politics མ་རེད་པས། ཨིན་ཇི་ནང་ལ་ཞུས་པ་ཡིན་ན། བྱས་ཙང་ང་ཚོའི་མི་ཚེ་ཁོ་ར་ཆབ་སྲིད་ནང་བསྐྱལ་བྱས་ཡོད་པ་སོང་ཙང་རྩ་དོན་དེ་བརྗེད་ཡ་དེ་རྩ་བ་ཉིད་ནས་མེད་པ་ཅིག་ཚང་མས་དགོངས་པ་བཞེས་དགོས་ཡ་དང་། ཨ་ནི་རྩ་དོན་ཟེར་དུས་ག་རེ་ལ་ཐུག་གི་ཡོད་མེད། ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད་བ། ང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ཆོས་དང་རིག་གཞུང་ཟེར། ཨ་ནི་གཞོན་སྐྱེས་རྣམ་པ་ཚོ་ལ་ཡ་ནང་ཆོས་ངོ་སྤྲོད་གནང་དགོས་ཀྱི་འདུག་གསུང་ཡ་དེ་གས་དེ་ང་རས་འདུག་ཀླད་པ་ཆུང་ཆུང་གཅིག་གིས་དཔྱད་པ་བྱས་ནས་བལྟས་པ་ཡིན་ན། ང་ཚོ་ལ་ཡ་བོད་མི་ས་ཡ་དྲུག་ལ་ཡ་དངོས་གནས་དྲང་གནས་གཞན་དང་མ་འདྲ་ཡ་རབས་བཟང་སྤྱོད་ཅིག་ཡོད་རེད། སྐྱེས་པའི་ཡོན་ཏན་ཅིག་ཡོད་པའི་ང་ལ་ཡིད་ཆེས་ཡོད། ཕོ་མོ་གཉིས་ཆར་ལོག་ལ། བྱས་ཙང་དེ་ཡོད་ཡ་དེ་བཀའ་དྲིན་དེ་ང་ཚོ་ནང་ཆོས་དེ་ནས་བྱུང་འདུག་ཨ། ནང་ཆོས་ག་ཚོད་འགོ་ཚུགས་ཀྱི་ཡོད་མེད་ལ་མ་ལྟོས་པའི་དེའི་བྱིན་རླབས་དེ་གིས་བོད་པ་ཟེར་དུས་ག་པར་ཕྱིན་པ་ཡིན་ནའི་ཡ་རབས་ཅིག་དང་ཅིག་ཡག་ར་ཅིག་དང་མང་ཆེ་ཅིག་ལ་མིས་དགའ་པོ་བྱས་ཅིག་ཆགས་བསྡད་དེ་ངས་དེ་ནི་དེ་ནས་ཡོང་གི་བསམ་གྱི་འདུག་བྱས་ཙང་དེ་འདྲས་སོང་ཙང་མི་དགའ་པོ་བྱེད་ཡ་དང་དེ་འདྲས་གང་ཡང་མ་རེད་དེ། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་མི་ཚེ་ཡག་པོ་ཅིག་སྐྱེལ་དགོས་ཡོད་ན། ཨ་ནི་དེ་གས་དེ་ལ་ཐུགས་སྣང་གནང་དགོས་ཡ། ཨ་ནི་དེའི་ནང་ནས་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་དེ་ལ་ཡ་ཐུགས་སྣང་རྦད་དེ་ཟབ་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་དེ་ཤག་དེ་འདྲ་སོང་ཙང་དེ་ལ་ཡ་ཡང་བསྐྱར་དུ་ཞུ་ཡ་ཅིག་ལ་བུད་མེད་རྣམ་པ་ཚོས་ཐུགས་སྣང་གནང་པ་ཡིན་ན་ཁྱད་པར་ཆེན་པོ་བཟོ་གི་རེད་བསམ་པའི་ང་ཡིད་ཆེས་ཞེ་དྲག་ཡོད། བྱས་ཙང་ཨོ་དེ་གས་དེ་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་ཡ་ཅིག་བྱས། ཨ་ནི་གཞན་དག་ད་ང་ཚོ་བོད་ཀྱི་བུད་མེད་ཞུ་དུས་ད་ལྟ་གོང་དུ་བཀའ་གནང་པ་ནང་བཞིན་འདས་པའི་བུད་མེད་དཔའ་མོ་རྣམ་པ་ཚོས་ག་རེ་གནང་ཡོད་མེད་དེ་ཚོ་ནི་ང་ཚོས་མཁྱེན་གྱི་མ་རེད་བ། དེ་གས་དེ་ལ་རྗེས་སུ་ཡི་རང་དང་ག་དུས་ཡིན་ནའི་ཁོང་རྣམ་པས་གནང་པ་དེ་མ་བརྗེད་པའི་ཐོག་ནས། དེ་མ་བརྗེད་བྱས་དྲན་བསྡད་པ་གཅིག་པོ་འགྲིག་གི་ཡོད་མ་རེད། དེའི་རྐང་རྗེས་ནང་ལ་ཕྱིན་བྱས་ནས་ཁོང་རྣམ་པས་སྲོག་བློས་བཏང་གནང་ཡ་དེ་རྒྱུ་མཚན་ག་རེ་ཐོག་ལ་བཏང་ཐོག་ཅ་ལག་དང་མ་སོང་ས་སྟེང་སྒང་ལས་བསྡད་པ་དེ་ད་ང་ཚོ་ཡར་གྲུ་བྱས་ནས་སྐྱེལ་ས་དེ་ལ་སྐྱེལ་ཐུབ་པ་བྱེད་དགོས་ཡོད་ཙང་དེ་ཐུགས་ལ་བཞག་དགོས་ཀྱི་འདུག་བསམ་གི། བྱས་ཙང་དེ་འདྲ་སོང་ཙང་དེ་ཚོའི་ཐོག་ལ་ད་ང་ཚོའི་འདྲའི་ལོ་ཡར་སླེབས་ཙང་རྣམ་པ་ཚོའི་བཟོ་འདྲ་སྐུ་ཡོན་ཡོད་པ་དང་དངོས་གནས་དྲང་གནས་ཅིག་མི་མང་པོ་འཛོམས་ས་དང་དེ་འདྲའི་ལ་ཞེ་དྲག་སླེབས་ཀྱི་མི་འདུག་གལ་སྲིད་སླེབས་པ་ཡིན་ནའི་ང་ལ་ཅིག་གཞན་གྱིས་གོ་མ་མྱོང་བ་དང་གཞན་གྱིས་ཐོས་མ་མྱོང་བ་དེ་འདྲ་གང་ཡང་ཞུ་ཡ་མེད། ང་ཅིག་བོད་པའི་ཨ་མ་རྒན་གོག་ཅིག་ཡིན་པའི་ཆ་ནས་ད་ལྟ་བར་དུ་དངོས་གནས་དྲང་གནས་བསམ་རྒྱུ་དྲན་རྒྱུ་བོད་མ་གཏོགས་མེད། དེ་འདྲ་སོང་ཙང་ང་རང་ཡིན་ནའི་དེ་འདྲས་བྱས་པ་ཡིན། བྱས་པ་དེ་ནོར་མི་འདུག་ལྷན་རྒྱས་ཚོ་ཡིན་པ་ཡིན་ནའི་དེ་གནང་བ་ཡིན་ན་ཨ་ནི་ང་ཚོ་ཉི་མ་གཅིག་ལ་དངོས་གནས་དྲང་གནས་སྐྱིད་པའི་ཉི་མ་ཅིག་ཤར་གྱི་རེད་བསམ་བྱས་ནས་ཡིད་ཆེས་ཞུ་ཆོག་ག་ཅིག་འདུག་ད་ག་ནང་བཞིན་ང་ཚོ་ངས་ཞུ་གི་མ་རེད། ང་ཚོ་ཚང་མ་ལོག་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་གྱི་ཡོད་རེད། སྐྱབས་སུ་མཆི་ཞུ་གི་ཡོད་རེད། ག་དུས་ཡིན་ནའི་ཞུ་གི་རེད། དེ་ཚོའི་གྲས་ཡིན་པ་ཡིན་ནའི་ཡིན་དང་ཡིན་ཞུ་གི་རེད་དེ། གལ་ཆེ་ཤོས་དེ་ཁོང་གིས་ག་རེ་བཀའ་གནང་པ་དེ་ང་ཚོས་ལག་ལེན་བསྟར་ག་ཚོད་བསྟར་ཐུབ་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ག་བྱས་ཙང་གཞན་མ་གཏོགས་མཚམས་མཚམས་ལ་ང་ཚོས་འདུག་སེ་ལྟ་བསྡད་དུས་ཙམ་པ། མཇལ་ཁ་ཞུས། ཨ་ནི་ཕྱག་དབང་ཞུས་བྱས་རག་ཡོང་དུས་མར་ཡོང་དགའ་པོ་བྱས་ཡོང་། ག་རེ་གསུང་གི་འདུག་ཟེར། བཀའ་སློབ་ཞེ་པོ་ཡག་པོ་གནང་སོང་། དེ་གས་དེ་གོ་བྱུང་ཟེར་བྱས། ད་དེའི་ནང་ནས་ངས་ག་ཚོད་ཅིག་ལག་ལེན་བསྟར་གི་འདུག་ཟེར་དུས་ང་ཚོ་གང་ག་ལོག་ཚུར་གང་གྲངས་ཀ་རྒྱག་ཡ་ཡོད་ཆགས་འགྲོ་གི་མེད་འགྲོ་བསམ་གི། བྱས་ཙང་ད། གཅིག་བྱས་ན་མི་ལྷན་རྒྱས་ཚང་མས་དེ་ཚོ་གང་ག་མཁྱེན་གྱི་ཡོད་འགྲོ། གལ་སྲིད་ངས་དྲན་གསོ་རེ་ཞིག་དགོས་པའི་བཟོ་རེ་བྱས་ནས་བྱས་པ་ཡིན་ནའི་དེ་གས་དེ་ང་ཚོ་ཐུགས་ལ་བཞག་དགོས་ཀྱི་འདུག་ཨ་ནི་གཞན་མ་གཏོགས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་བཙན་བྱོལ་སྤྱི་ཚོགས་མང་པོ་བྱུང་ཡོད་རེད། ཡིན་ནའི་ང་ཚོའི་བོད་པའི་བཙན་བྱོལ་སྤྱི་ཚོགས་ཟེར་མཁན་དེ་དངོས་གནས་དྲང་གནས་ད་ལྟ་བར་དུ་སུས་བལྟས་པ་ཡིན་ནའི་འགྲིག་ག་བསམ་བསམ་རེ་ཅིག་བྱུང་ཡོད་རེད་བསམ་པའི་ང་ཡི་ཡིད་ཆེས་དང་སྤོབས་པ་ཡོད། དེ་བྱུང་ཡག་དེ་ག་འདྲས་སེ་བྱུང་བ་རེད་ཞུས་ན། གཙོ་བོ་སྐྱབས་མགོན་ཡིད་བཞིན་ནོར་བུ་དང་ད་ག་ནང་བཞིན་གྱི་མི་མང་པོ་ཅིག་སྐུ་ལས་བསྐྱོན། ལམ་ཁ་མ་ནོར་བ་བྱས། ཨ་ནི་འདུག་སེ་བྱས་བྱས་ཙང་ང་ཚོ་སོ་སོའི་ལུང་པ་མེད་ནས་ཕྱི་ལ་ཡོང་བ་ཡིན་ནའི་སྤུ་གུ་ལ་སློབ་སྦྱོང་། དགོན་སྡེ་ནང་ལ་ཆོས། ད་ག་ནང་བཞིན་གྱི་མི་མང་ལ་སོ་སོའི་རྒྱལ་ཁབ། ད་ག་ནང་བཞིན་གྱི་མ་འོངས་པའི་བོད་ནང་ཕར་ལོག་དུས་ཙམ་པ་རྒྱལ་ཁབ་ཀྱི་སྲིད་བྱུས་དེ་དམངས་གཙོ་གནང་གི་ཡིན་གསུངས་བྱས། དེ་ཚོ་ཡང་བྱས་ནས་གྲ་སྒྲིག་གནང་ཐུབ་པ་དེ་ཚོའི་གྲས་ཐོག་ལ་ཡང་ཡང་ང་ཚོ་དགའ་ཚོར་དགོས་འདུག་བ། ཨ་ཙི་དེ་འདྲ་ཡག་པོ་བྱུང་ན་ཤག་ད་དེ་གས་དེ་མ་ཉམས་གོང་འཕེལ་བཏང་ཡ་དེ་ང་ཚོའི་ལག་པ་ལ་འདུག་ཨ་བསམ་བསམ་བྱས། འོ་འདུག་སེ་བྱས་ནས་དེ་གས་དེ་ཞུ་ཡ་རོགས་བྱེད་ཡིན། ཨ་ནི་གལ་ཆེ་ཤོས་དེ་ཨ་ནི་དེ་བརྗོད་གཞི་ཁོ་རང་ལ་བལྟས་ནས་ཞུས་པ་ཡིན་ན། ང་ཚོ་བུད་མེད་ཚོ་ལ་དངོས་གནས་དྲང་གནས་འཇོན་ཐང་ཡོད་རེད་ད། བློ་སྟོབས་འདུག་ག་ཨུ་ཚུགས་ཞེ་དྲག་འདུག་དེ་ང་ཚོ་ལོ་ག་ལ་གང་འཚམ་སླེབས་སླེབས་བར་དུ་མི་དང་མཉམ་དུ་གཤིབ་བྱས་ལས་ཀ་བྱས་བསྡད་ཙང་ཡིད་ཆེས་ཀྱི་ཐོག་ནས་ངས་ཞུ་གི་ཡོད། ད་ག་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་སྤོབས་པའི་ཐོག་ནས་ཞུ་གི་ཡོད། བྱས་ཙང་བུད་མེད་ཚོ་ན་བུད་མེད་རྣམ་པ་ཚོ་ཡིན་པ་ཡིན་ནའི་ད་དུང་ཡིན་ནའི་ཧུར་ཐག་པ་ཐག་གནང་བ་ཡིན་ན་ཁྱད་པར་ཆེན་པོ་བཟོ་གི་རེད་བསམ་པའི་ཡིད་ཆེས་ཡོད། དེའི་ནང་ནས་གལ་ཆེ་ཤོས་དེ། གལ་སྲིད་རྣམ་པ་ཚོས་ཁྲུང་སི་སྐྱོན་བྱས་ཨ་མ་གནང་གི་ཡིན་པའི་འདོད་པ་ཡོད་ན་ཨ་མ་ཡག་པོ་ཐོན་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་འདུག་བ། བྱས་ཙང་ཨ་མ་ཡག་པོ་ཐོན་ཟེར་དུས་ཡང་ཨ་མ་ཟེར་དུས་ནང་ལ་འཛུལ་བྱས་གཞན་དག་ག་གེ་མ་བྱས་པ་དེ་གཅིག་པོ་གི་གལ་ཕན་ཐོགས་ཀྱི་མ་རེད། ཨ་མ་ཟེར་དུས་གང་ས་ཅི་ཐད་ནས་བསམ་བློ་བཏང་བྱས་ནས་ཨ་མ་ཡག་པོ་ཐོན་ཡ་ལ་ཡ་བསམ་བློ་བཏང་ཡ་མང་པོ་འདུག་བ། བྱས་ཙང་དེ་འདྲ་སོང་ཙང་དེ་ཚོའི་གྲས་ཐུགས་ལ་བཞག་པའི་ཐོག་ནས་ང་ཚོ་གོམ་པ་ཅིག་བརྒྱབ་པ་ཡིན་ན་རྩ་ནས་ནོར་གི་མ་རེད། འཛམ་བུ་གླིང་ནང་ལ་ཨ་ནི་བོད་ཀྱི་བུད་མེད་ཀྱི་རྒྱལ་དར་རྦད་དེ་འཕྱར་ཆོག་ཡག་གི་གཞི་རྩ་དེ་ཡོད་རེད། ཨ་ནི་དེ་འདྲས་ཅིག་ཁ་ཤུགས་རེད། བོད་རང་ནང་ལ་ཡང་དེ་འདྲས་ཅིག་བྱུང་བས་ང་ཚོ་ཡིན་ནའི་སྨོན་ལམ་རྒྱག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་ཡིན་ཐུགས་རྗེ་ཆེ།